ཀེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱིས་ངོ་སྤྲོད་ཞུ་ཞུ་མ་བརྒྱབ་པའི་ཐོག་ནས། ཨ་ནི་དེ་རིང་ང་ཚོ་མཉམ་དུ་ལ་སྐལ་བཟང་འདུག་བྱས་ནས། བཀྲ་ཤིས་བདེ་ལེགས་ཚང་མ་ལ། སྐད་བཏང་བཞག་ཡོད། ཨ་ནི་སྐལ་བཟང་འདྲ་ཆ་བཞག་པ་ཡིན་ན། ཨ་ནི་ཉེ་ཆར་རང་ད་ཅིག་གི་ལྟད་མོ་རྒྱ་གར་གྱི་བོ་ལི་ཝུཌ་ཁོ་རང་ཚོ་ལྟད་མོ་ཅིག་གི་ནང་ལོགས་ལ་མོ་རང་ད་ལྟ་ཅིག་འཁྲབ་སྟོན་ཅིག་བྱས་ཡོད་རེད་རོ། སོ་སོ་ད་ང་ཚོ་ག་ལེ་ག་ལེ་མར་འདུག་ག་ལེ་ག་ཙམ་ཅིག་སྐལ་བཟང་གི་སྐོར་ལ་དེ་རིང་ག་ལེ་ག་ཙམ་ཅིག་གོ་ཚོད་ཀྱི་རེད་བསམ་གྱི་འདུག་རོ། སོང་ཙང་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་དང་པོ་སྐལ་བཟང་། ངེད་ཀྱིས་ད་ལྟ་ལྟད་མོ་ལྟ་མཁན་དེ་ཚོ་ལ་ཁྱོད་རང་གི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི། ལགས་སོ། ཨ་ནི་ཆོས་རྒྱལ་པོ་གི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་སྐལ་བཟང་སྒྲོལ་མ་ཡིན། བོད་ཀྱི་ཟློས་གར་ཚོགས་པའི་ཨ་ནི་བྲོ་པ་ཞིག་ཡིན་ར། 2008་ལོ་ལ་ཟློས་གར་ཚོགས་པ་ནང་འཛུལ་ཡིན། ཨ་ལས། ཨ་ནི་གཞིས་ཆགས། དགོངས་དག་གཞིས་ཆགས། ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་ནས་ཡིན། སྦེལ་ཀོབ། ལགས་སོ་ལགས་སོ། ཨོ་ཀེ། ཨ་ནི་ངེད་ཀྱི་ད་ལྟ་དྲི་བ་དང་པོ་དེ་འདི་ཆགས་ཡོད་དོ་ར། ཨ་ནི་སྤྱིར་བཏང་ང་ཚོ་བོད་པ་ནང་ལོགས་ལ་དཔེ་ཉུང་ཉུང་རོ། ང་ཚོ་གི་ད་ལྟ་བོ་ལི་ཝུཌ་ནང་ལོགས་ལ་ཡོད་ད་ཡོད་ད་ཡོད་མ་རེད་ད་ལབ་ཐུབ་མ་རེད། ཡོད་ཡོད་རེད། ཡིན་ནའི་ལས་ད་ཁྱོད་རང་ད་ལྟ་དེ་འདྲའི་གི་སྡིངས་ཆ་ཆེན་པོ་ཅིག་ལ་འདུག་ཅིང་འཁྲབ་སྟོན་བྱེད་ཀྱི་གོ་སྐབས་རག་དུས་སྐབས་སུ་ལ་ད་ཁྱོད་རང་གི་ད་ལྟ་ཉམས་མྱོང་འདྲ་དཔེ་གསར་པ་གསར་རྐྱང་རོ་ད། ལགས། འདི་ཉམས་མྱོང་ཚོར་བ་ག་རེ་འདྲ་ཅིག་བྱུང་སོང་། ད་ང་གློག་བརྙན་དེ་ནི་རྒྱུན་རིང་པོ་འགྲོ་གི་ཡོད་རེད་ད་ར། ཨ་ནི་རྒྱུན་རིང་པོ་འགྲོ་དུས་ད་མི་མང་པོ་ཞིག་གིས་ད་དེའི་སྐོར་རང་ཅག་རང་ཞིག་ང་བདེ་བོ་མི་འདུག་ད་ཅི་ག་རེད་ད། ད་ཡིན་ན་ཡང་ད་ཚོར་བ་དེ་ད་ལྟ་དུས་སུ་མ་ཞུས་ན་ར། ཨ་ནི་དང་པོ་འདི་ང་ལ་ད་དོན་བྱ་དེ་ཁྱོད་རང་ལ་རག་ཤག་ལབ་དུས་སེམས་པ་ནང་ལ་དགའ་ཚོར་ད་སྐྱེས་ར། དེ་དང་མཉམ་དུ་ལ་དངངས་སྐྲག་ཡང་སྐྱེས། ད་ཁོང་ཚོ་ལས་ཀ་བྱེད་མཁན་ད་ཚང་མ་ཆེན་པོ་རེད། རེད་རེད། ཨ་ནི་ད་ག་འདྲས་ར་བྱེད་དགོས་ན་ཁོང་ཚོས་ཀྱི་ཡང་ང་ཚོ་ལ་ར་ད་ང་ཚོ་བོད་པ་ལ་ལྟ་སྟངས་ག་འདྲས་ར་བྱེད་ན་བསམ་ནས་སེམས་པ་ནང་དངངས་སྐྲག་སྐྱེས་སོང་། ཡང་མཐོང་ཆུང་འགྲོ་བཏང་གི་མེད་ན་ཨ་འདྲས་སེམས་པ་ནང་ལ་ད་ཚོར་བ་ད། དྲི་བ་འདྲ་མི་འདྲ་སླེབས་ཡོད། མང་པོ་དཔེ་ཆོས་ར། ཡིན་ནའི་ད་ལྟད་མོ་འཁྲབ་པའི་བརྒྱུད་རིམ་དེ་ནང་ལོགས་ལ་ར། ཨ་ནི་ཁོ་རང་ཚོ་ལས་ཀ་བྱེད་མཁན་ཆ་ཚང་ད་ལྟད་མོ་ད་འཁྲབ་ཁྲིད་གནང་མཁན་ད་ཚང་མ་ར་དཔེ་ཡག་པོ་འདུག་ར། ཨ་ནི་ཁོ་རང་ཚོ་དཔེ་དེ་གུ་ཡངས་པོ་འདུག་ར། ཨ་ནི་ལས་ཀ་བྱེད་དུས་དཔེ་ལས་སླ་པོ་བྱུང་སོང་། ཨ་ལས། ཨ་ནི་མཉམ་དུ་ངེད་ཀྱིས་ད་ལྟ་ཁྱོད་རང་ད་ལྟ་ཁྱོད་རང་ལ་སྒེར་གྱི་ད་ལྟ་ཡུ་ཊུབ་ཀྱི་ཅེ་ནལ་ཅིག་ཡོད་ས་རེད། འོ་འདི་སྐོར་ལ་ཁྱུག་ཙམ་ཅིག་ད་ཡུ་ཊུབ་ཅེ་ནལ་ངས་ཅིག་དེ་ཨ་ནི་དེ་སྔའི་མའི་ལོ་གི་ལོག་ཌའུན་བར་ལ་འདི་ད་ག་བཟོས་བཞག་ཡིན་ར། ལོག་ཌའུན་ལ་ནི་ད་ལོག་ཌའུན་ཚ་ལ་མོ་བར་དེ་ལ་ང་ཚོ་འཁྲབ་སྟོན་བྱེད་སྐབས་སུ་ཨ་ནི་ང་ཚོ་ག་ལབ་རེད། ཟློས་གར་ལ་ད་འཁྲབ་སྟོན་བྱེད་ཡོད་དུས་ཨ་ནི་དེ་ངལ་གསོ་རྒྱག་ དུས་ཚོད་ལ། རྒྱག་ཡོད་དུས་ཚོད་ལ་ཨ་ནི་བསམ་བློ་འགྲོ་ཁོ་ས་ན་ཉི་མ་ནས་བཟོ་དགོས་བཟོ་དགོས་བསམ་ནས་ཨ་ནི་ཡང་ད་ཡང་རྒྱུ་མཚན་མང་པོ་ཞིག་བརྟེན་ནས་ཨ་ནི་བཀག་སོ་སོ་འདི་ལྷག་བསྡད་ཤག་ཨ་ནི་ལོག་ཌའུན་བར་དེ་ལ་ཨ་ནི་བོད་པ་དཔེ་མང་པོ་ཞིག་འདུག་ཨ་ནི་ཡུ་ཊུབ་བཟོས། བརྙན་ཐུང་གང་བྱུང་མང་བྱུང་བཟོས་དུས་ཨ་ནི་ང་རང་གིས་ད་ཨ་རེ་ད་ང་གིས་ཅིག་བཟོས་བཞག་མེད་ན་བསམ། ཨ་ནི་འདུག་སེ་ཨོར་དོམ་ཙམ་བཟོས་བཞག་ཡིན་པ། ཨ་ནི་ཡུ་ཊུབ་གི་ཅེ་ནལ་མིང་ལ་ག་རེ་ཟེར་བ་རེད། ཡུ་ཊུབ་ཅེ་ནལ་མིང་ལ་ཨ་ནི་ཀེ་ཀེ་ནི་མོ་རེད། ཀེ་ཀེ་ནི་མོ། ལགས་ལགས། རྣམ་པ་ཚོ་ད་ལྟ་ངེད་ཀྱི་ད་ལྟ་གཟིགས་མོ་གཟིགས་མཁན་ཚང་མ་ཨ་ནི་ཀེ་ཀེ་ནི་མོ་ཁོ་རང་མོ་རང་གི་ད་ལྟ་ཡུ་ཊུབ་ཅེ་ནལ་ཡོད་རེད། དེ་ལ་ཡིན་གཅིག་མིན་གཅིག་ད་ལྟ་སབ་སི་ཀ་རེབ་རྒྱབ་སྐྱོར་བྱེད་རོགས་བྱོས། འདི་གི་ནང་ལོགས་ལ་ཨ་ནི་མོ་རང་རང་གི་ད་ཇར་ནི་ལབ་དགོས་ར། སྔོན་མ་གི་ལྟད་མོ་ཆ་ཚང་ཡོད་རེད། ད་ཁོ་ཚོ་འཁྲབ་སྟོན་བྱེད་དུས་སྐབས་སུ་ཡོད་ར། ལྟད་མོ་ཆ་ཚང་ཡོད་རེད། མཉམ་དུ་ཨ་ནི་ཅིག་ཆོབ་དང་འདྲ་བའི་ཡང་ཁོ་རང་ཚོ་གྲོགས་མོ་ནང་ལོགས་ལ་ཡང་ལྟད་མོ་མང་པོ་ཡོད་རེད། ང་གི་ལྟ་གི་ཡོད་མོ་རང་གི་ཅེ་ནལ། ལགས་སོ། འདི་གི་རྗེས་ལ་ད་དྲི་བ་ཏིས་ཡང་འཇུག་སྒོ་ཆེར་འགྲོ་གི་འདུག་ལ། ལགས་སོ། འདིའི་རྗེས་ལ་ད་ད་ལྟ་སྐལ་བཟང་འདྲ་ཆ་བཞག་པ་ན་ཟློས་གར་ནང་ལ་འདི་བྱེད་ཀྱི་ཡོད་རེད་བ། ཨ་ནི་མ་འོངས་པ་ལ་ཨ་ནི་དམིགས་བསལ་གྱི་ད་འཆར་གཞི་ལབ་ན་མི་འདུག་མ་འོངས་པ་དམིགས་ཡུལ་འདྲ་བོ་ཡང་ཁྱོད་རང་ངོས་ནས་ཅིག་ཡོད་ན། ད་སྤྱི་ཡོངས་ནས་དམིགས་ཡུལ་ལ་ནི་ཨ་འདྲས། མཐའ་གཅིག་ཏུ་ང་འདི་འདྲས་བྱེད་ཀྱི་ཡིན་ལབ་ནས་ང་ག་དུས་ཡང་ལབ་ཐུབ་མི་འདུག་ག་ཅི་ལབ་ན་ང་ཚོ་མི་མི་ཚེ་ལ་འདི་ད་རྟག་པ་བརྟན་པོ་མེད་དུས་ཨ་ནི་ཡང་རྗེས་ནས་གཅིག་མ་འགྲུབ་དུས་ཡང་སེམས་སོ་སོ་སེམས་པ་སྐྱོ་སྣང་དེ་འདི་སྐྱེ་བྱེད་ཀྱི་ད་བྱས་ཙང་ཨ་ནི་ཡིན་ནའི་ད་ཁ་ལོ་ད་ང་རང་ངོས་ནས་ད་ཚོགས་པ་བོད་ཀྱི་ཟློས་གར་ཚོགས་པ་ནང་ལ་ད་ད་ལྟ་ང་འཁྲབ་སྟོན་པ་རེད། ཨ་ནི་དེ་བས་ནས་ང་རང་ངོས་ནས་ད་ག་ཚོད་མ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཐུབ་ཅིག་ད་ཞོལ་གྱི་ང་རང་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་འདི་དང་མཉམ་དུ་ད་ང་གློག་བརྙན་དེ་འདྲའི་འཁྲབ་པ་དགའ་བོ་ཡོད་དུས་ཨ་ནི་ད་མ་འོངས་པ་ལ་གལ་སྲིད་ཡང་ད་ང་ལོ་ཡར་རྒས་དུས་རྟག་པར་ངས་གཞས་དེ་འདྲ་འཁྲབ་ཐུབ་མ་རེད། ཨ་ནི་ད་མ་འོངས་པ་ལ་ཡང་འདི་འདྲའི་ལྟད་མོ་ད་ལོ་ཡར་ལོ་སོ་སོའི་གི་ཡང་ལོ་ལ་བབ་པའི་ཡང་ལྟད་མོ་འདི་འདྲ་གང་འདྲ་འཁྲབ་པ་བྱུང་ནས་ཨ་ནི་ཨོ་དེ་འདྲ་རེད་ཅིག་ད་བསམ་གྱི་ཡོད། ལགས་སོ་ལགས་སོ། ལགས་སོ། ཨ་ནི་འདི་གི་རྗེས་ལ་ངེད་ཀྱིས་དྲི་བ་ཏོག་ཙམ་གནད་འགག་ཅིག་བསྐུར་དགོས་བསམ་སོང་ར། ཨ་ནི་དྲི་བ་དེ་འདི་ཆགས་ཀྱི་འདུག་ད་ལྟ་ཟློས་གར་ནང་ཆ་བཞག་པ་ཡིན་ན་གཞས་བཏང་གི་ཡོད་རེད། གཞས་འཁྲབ་ཀྱི་ཡོད་རེད། ཨ་ནི་ད་ ཨེག་ཊིང་གི་ཞེ་དྲག་ཡོད་མ་རེད་བ་ནི། ད་སྔོན་མ་ཞུ་ཡོད་མ་ད་ཕྱིས་སུ་ང་ཚོ་གི་ཕ་ནས་ཕྱི་ལོགས་ནས་ཐེ་ཊར་གི་ཅིག་རྒན་ལགས་འདི་སླེབས་ཀྱི་ཡོད་ར། ཨ་ནི་འོ་དུ་ད་ང་ཚོ་ཕྱིས་སུ་ད་ཨོ་སོ་སོ་ཡོད། ཨ་ནི་ཁྱོད་རང་ངོས་ནས་ད་ལྟ་ཨེག་ཊིང་ཆགས་སོང་ཨ་ནི་གཞས་འཁྲབ་ཡ་དང་གཞས་བཏང་ཡ་འདི་ཚོ་གསུམ་ནང་ལོགས་ནས་དཀའ་ལས་ཁག་ཤོས་ག་རེ་མཐོང་གི་འདུག་དཀའ་ལས་ཁག་ཤོས། ད་ང་དྲང་པོ་ཞུས་ན་ར་དཀའ་ལས་ཁག་པོ་ལ་ནི་ང་ད་ཚང་མ་འགྲོ་རུ་རེད་ཤག་ར་ཡ། ཡིན་ན་ཡང་ག་ལབ་དགོས་རེད། ད་སོ་སོ་ད་དགའ་ཕྱོགས་ར་ད་ཚང་མ་ལ་དགའ་བོ་ཡོད་དུས་ར་ཨ་ནི་ཞེ་དྲག་དཀའ་ངལ་དེ་འཕྲད་འདུག་ཡ་ནི། ད་ང་རང་གི་ནི་གཅིག་ལབ་ན་ར་ད་གཞས་བཏང་ཡ་ཅིག་ཡོད་མ་རེད། ད་ང་ཚོ་སྤྱིར་བཏང་ནས་བོད་པའི་གི་སྲོལ་རྒྱུན་གཞས་དེ་བཏང་གི་ར་ཡ། དམིགས་བསལ་གྱི་ནང་མ་དུ་ཞིག་དེ་འདྲ་བཏང་དུས་ཨ་ནི་སྐད་གཅིག་རང་འགྲོ་གཅིག་ལ་བཏང་གི་ར། ཨ་ནི་ང་ག་ཅིག་སྐད་དེ་ཞིག་ད་སྦོམ་པོ་འགྲོ་ཡོད་དུས་མཚམས་མཚམས་དེ་ཏག་ཏག་བཏང་མ་ཐུབ་དུས་ཡང་དུ་དེ་དཀའ་ལས་འགྲོ་འགྲིག་གི་འདུག་ར། ཨ་ནི་གཞན་པ་དང་ང་འཁྲབ་པའི་ད་དེ་ཚང་མ་དཔེ་རྒྱུ། རེད་རེད་རེད། ཨ་ནི་ད་ལྟ་མོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་ཡོད་རེད། ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ཡང་ཨེག་ཊིང་བྱེད་བཞག་གི་དེ་འདྲ་མང་པོ་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཟེར་བ་ཞིག་རོ། རེད། ཨ་ནི་འདི་གི་རྗེས་ལ་ངེད་ཀྱི་དྲི་བ་འདི་ཡིན། ད་ལྟ་ད་མི་ཚང་མ་ལ་སོ་སོ་སོ་གི་ཨིན་སི་པི་རེ་ཤན་ལབ་ནི་ཅིག་མི་ཡར་ལྟ་ས་ཞིག་ཡོད་རོ། ཨ་ནི་ཁྱོད་རང་འདྲ་ཆ་བཞག་པ་ན་ད་སུ་ལ་འདུག་མིག་དཔེ་ཨིན་སི་པི་རེ་ཤན་སུ་ལ་ཡོད་ན། ད་ང་རང་ག་ལབ་རེད་ད། ཉི་མ་ང་སློབ་གྲྭ་ཁག་ལ་ཡོད་དུས་ང་རང་གི་ཟློས་གར་རྒན་ལགས་ཡོད་ར། མེ་ཌམ་ཉི་མ་སྒྲོལ་མ་ལགས་ལབ་ནི་ཡ། ཨ་ནི་ཁོ་རང་ད་ནི་ཆུང་ཆུང་ནས་དེ་གཞས་འཁྲབ་པའི་ཆ་ཚང་ཁོ་རང་ཚོ་ནི་སློབ་སྟོན་ཞུ་གི་ར། ཡིན་ནའི་ཟློས་གར་སླེབས་ཚར་བའི་རྗེས་ལ་ཨ་ནི་ད་ཨེག་ཊིང་སྒང་ནས་འདི་སུ་ལ་ཨིན་སི་པ་ཡར་ཆགས་སོང་ར་ལབ་ན་ར་ད་ཡིད་སྨོན་སྐྱེ་ས་ཞིག་ཡོད་ར། འོན་ཏེ་ང་ད་ཟློས་གར་ཟུར་པ་རེད་ཡ། རྒན་ལགས་མེ་ཌམ་ཚུལ་ཁྲིམས་སྒྲོལ་མ་ལགས་ལ་ནི་ཆུང་ཆུང་ཕལ་ཆེར་མཁྱེན་གྱི་ཡོད་ཀྱི་ར། ཨ་ནི་རྒན་ལགས་ཀྱི་ཨེག་ཊིང་ལ་ལྟ་ནི་ར་ད་རྒན་ལགས་ལོ་ཨོ་དགུང་ལོ་ཆེན་པོ་རེད་ར། ཡིན་ན་ཡང་ད་ཨ་ལས་ལོ་འདི་གམ་ས་ནས་ཨེག་ཊིང་འདི་ལྟར་བྱས་འདུག་བསམ་ནས་ཅིག་ཡོད་ར། ད་ང་འོ་དེ་འདྲ་ཚོར་ཨ་འདི་ནས་རྒན་ལགས་ལ་ལྟ་བྱས་ཨ་ནི་ང་ཨེག་ཊིང་འདི་ཨིང་འདི། ཐུགས་རྗེ་ཆེ། རེད། ང་ཚོ་སྤྱིར་བཏང་ནས་ཨེག་ཊིང་ལབ་ཡ་འདི་ལ་ཨ་ནི་ང་ཚོ་འདི་ཆགས་ཡ་ཡོད་མ་རེད་ལབ་ཆོག་རྒས་ཡ་ཡོད་མ་རེད་ལབ་ཆོག་ང་ཚོ་གཟུགས་པོ་དང་ཅིག་ཆ་ཚང་རྒས་པ་ཡིན་ན་ཨེག་ཊིང་འདི་ཨ་ནི་ང་ཚོ་གི་སྤྱིར་བཏང་གི་དུས་ཚོད་ལ་ཨེག་ཊིང་འདི་ཆགས་འགྲོ་ར། འགྱུར་བ་འགྲོ་འགྲོ་ར། ལགས་སོ། ཨ་ནི་ད་དྲི་བ་འདི་ངེད་ཀྱི་དམིགས་བསལ་ད་ག་རང་འགྲོ་ཆགས་ཀྱི་འདུག་ར། ཨ་ནི་ཁྱོད་རང་ངོས་ནས་ཨ་ནི་ང་ཚོ་གི་ད་ལྟད་མོ་ལྟ་མཁན་ལ་མཐའ་མ་གི་ད་ཚིག་ཅིག་གི་སོ་སོ་ངོས་ནས་སེམས་ཚོར་འདྲ་བོ་ད་ཨ་ནི་ག་རེ་ལབ་ཡ་ཡོད་ན་ལྟད་མོ་ལྟ་མཁན་དེ་ཚོ། ད་ང་རང་ངོས་ད་དམིགས་བསལ་གྱི་ར་ང་གཞོན་སྐྱེས་ཚོ་ལ་མང་ང་ལབ་ངེས་འཁྲུག་འདུག་ར། ང་ག་དུས་ནས་ད་གོ་ག་དུས་བྱུང་ནས་འདི་ལབ་བསྡད་ཡོད་ར། ཨ་ནི་ད་ང་ཚོ་གི་འདི་ད་ཡ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེང་སང་གཞོན་སྐྱེས་དཔེ་མང་པོ་ད་གཞས་བཟོ་མཁན་ད། ད་འོན་ཚང་མ་ད་ཡག་པོ་རེད་ར། ཡང་ཁ་ཤས་ཁ་ཤས་སྙིང་རྗེ་མི་གི་ལ་སུ་བྱས་འདོད་པ་ཡོད་ནས་དོན་མ་མཐོང་མཁན་དེ་འདྲ་ཡོད་ར། ད་མི་གི་ག་རེ་ལབ་ཀྱི་ཡོད་ན་བསམ་ནས་བོད་པ་སྤྱི་ཚོགས་ནང་ལ་ད་མང་ཆེ་ད་སོ་སོ་བྱས་འདོད་པ་ཡོད་ནས་མི་གི་ག་རེ་ལབ་ཀྱི་ཡོད་ན་ཨ་འདྲ་འགྲོ་ད་བསམ་ནས་སོ་སོ་བ་ལྷག་དེ་ད་འོ་དེ་ག་དུས་ཡང་ལྷག་ཡ་ཡོད་མ་རེད་ལབ་ཡ་ར། སོ་སོ་ག་རེ་བྱེད་མཁན་དྲུང་ནས་ལས་ཀ་ཡག་ག་ཅིག་ཡིན་ན་ར་ཨ་ནི་བྱས་བཞག་ན་ཨ་ནི་གནད་འགག་ཡོད་མ་རེད་བསམ་གི་འདུག་ར། ཨ་ནི་ག་ལབ་རེད། ང་ཚོ་ད་གཅིག་ད་མི་ཁ་ཤས་ང་ག་ཚོད་བྱས་ནས་ད་གོ་སྐབས་མི་འདུག་གོ་སྐབས་རག་གི་མི་འདུག་ལབ་བྱོས་ར། ཨ་ནི་སོ་སོ་གྲ་སྒྲིག་ཡོད་ན་ར་ཨ་ནི་ད་གོ་སྐབས་ད་ཡོད་རེད་ལབ་བྱོས་ར། ད་ང་རང་ངོས་ནས་ཨ་ནི་ད་ག་ནང་བཞིན་ག་ལབ་རེད་ད། སོ་སོའི་ངོས་ནས་ད་ག་དུས་ནས་སེམས་ཤུགས་མ་ཆག་ན་ཞུ་ཡ་ཡིན། ཨ་ནི་སོ་སོའི་གི་དགའ་མོས་བྱེད་ས་ད་ག་སོ་སོ་གོ་ལ་ར། འོ་འདི་ལ་ཨ་ནི་སོ་སོའི་དངོས་གནས་ཁོ་ར་སེམས་པ་གཏིང་ནས་སོ་སོའི་གི་དཀའ་ལས་རྒྱག་ཐུབ་ན་ཨ་ནི་ཏག་ཏག་སྙབ་ཐུབ་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དེ་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཁྱོད་རང་ངོས་ནས་ག་རེ་བྱེད་ཀྱི་འདོད་པ་ཡིན་ན་རེད། ད་སོ་སོ་གི་བྱེད་ཀྱི་འདོད་པ་དེ་ལ་མིག་ལྡེར་ནས་བསྡད་ལབ་ཡ་ཅོ། རྐང་པ་འཐེན་མཁན་རག་གི་རེད་ར། ཨ་ནི་ཁྱོད་རང་སྡུག་རུས་ངན་ཚད་ལབ་མཁན་རག་གི་རེད། ཡིན་ནའི་ལས་ཁྱོད་རང་ངོས་ནས་ཅིག་མུ་མཐུད་ནས་ཤར་བསྐྱོད་བྱས་ནས་ཨ་ནི་དུ་འགྲོ་ཐུབ་པ་ཡིན་ན་ཉི་མ་གཅིག་དངོས་གནས་ཨ་ནི་སག་སེས་ཆགས་ཀྱི་རེད་ལབ་ཡ་ཅོ། ལགས་སོ། ད་དྲི་བ་གནད་འགག་འགྲོ་ཚར་སོང་ར། ད་འདི་ཚོ་འབྲེལ་བ་ཡོད་རེད་ད་ཡ། ལགས་སོ། འདི་རྗེས་ལ་ང་ཚོ་གི་འདི་རེད། ད་ལྟ་ང་ཚོ་གི་རེ་པིཌ་ཀུ་ཤན་ལབ་ཡོད། ང་ཚོ་གི་ངེད་ཀྱི་ཨོབ་ཤན་གཉིས་བྲིས་རེད། ཨ་ནི་ཁྱོད་རང་གཅིག་བདམས་ཡ་རེད་ད། དེ་བཞིན་མགྱོགས་པོ་མགྱོགས་པོ་འགྲོ་ཡ་རེད་ད། ཨོ་ཀེ། གྲ་སྒྲིག་ཨོ་ཀེ། དང་པོ་དེ་ལ་ཨ་ནི། Summer and winter. དབྱར་ཁ་དང་དགུན་ཁ། དབྱར་ཁ། དབྱར་ཁ། ཨ་ནི། Singing and dancing. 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 འདིའི་རྗེས་ལ། Bollywood or Hollywood? Bollywood འགྲིག་ས་རེད། འདིའི་རྗེས་ལ་ང་ཚོ་གི་ད་ང་ཟ་ཡ་དགོས་ར། མོག་མོག and ཐུག་པ། མོག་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 ཨོ་ཁེ། འདིའི་རྗེས་ལ་ང་ཚོ་གི། Jeans and track. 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 ཨོ་ཁེ། འདིའི་རྗེས་ལ། ཆུ་བརྒལ་དང་རྒྱུག་ཤར་གློད། Swimming and running. འོ་ད་ང་གཉིས་ཀ་དགོས་མེད། འདམ་ལ་ན་ར་རྒྱུག་ཤར་གློད་བདམས་ཚར། རེད་རེད། ཆུ་བརྒལ་ཤེས་ཀྱི་ཡོད་སོང་། ཆུ་བརྒལ་ཤེས་མེད། རེད་རེད། ད་སྦྱང་དགོས་ད། ལགས་སོ། ཨོ་ཀེ། འདིའི་རྗེས་ལ་ང་ཚོ་གི་ལྷོ་ཕྱོགས་ཀྱི་ཁ་ལག་དང་ནུབ་ཕྱོགས། ལྷོ་ཕྱོགས་ཁ་ལག་ལྷོ་ཕྱོགས་ཁ་ལག་ཡིན་པ་ལ། ལྷོ་ཕྱོགས་ནི་རེད། རོ། ལྷོ་ཕྱོགས་ཁ་ལག་ནི་དམིགས་བསལ་དུ་ཁྱེད་རང་འདི་ཡོད་ན་ད་འདི་དགའ་བོ་ཡོད་ལབ་ཡོད་ཅོ། ང་ཚོ་ཁ་ལག་དེ་མང་པོ་ཡོད་རོ། ཨིད་ལི། སམ་བར། ཨིད་ལི། རེད་རེད། ཨིད་ལི། ཨིད་ལི་དང་མཉམ་དུ་ང་ཚོ་གི་སམ་བར། འོ་སམ་བར་ཅཊ་ནི་མཉམ་དུ་འདི་བཙོང་འགྲོ་ད། གཞིས་ཆགས་སྡེ་བ་ངེད་ཀྱིས་མང་པོ་མཐོང་སོང་། ནང་སྒོ་འགྲམ་ལ་ཀྱང་ཙོང་ཁ་ལི་ཙོང་ཁ་ལི། འོ་འདི་དངོས་གནས་ཚ་བོ་ཚ་བོ་ཟ་ན་ཡང་བྲོ་བ་ལོགས་ཀ་རེད། ཨོ་ཀེ། དེ་རྗེས་ལ་ང་ཚོ་གི་mountain or beach། ཆུ་གི་མཐའ་དང་རི་སྒང་། Beach. Beach. ཨོ་ཀེ། དེའི་རྗེས་ལ་ཆར་པ་དང་གངས། Rain and snow. ཆར་པ། ཆར་པ། ཨ་ལས། ཇི་ལྟར་ཡང་འདི་ཏིས་འདི་རེད་ད། ཡང་གཞན་པ་ནམ་རྒྱུན་མང་ཆེ་ཞིག་གིས་གངས་ལབ་ཡོད་ར། ཡང་ཆར་པ། ཆར་པ་ཡོད་དོ། རེད་རེད། ཨོ་ཀེ། ད་rapid question ད་ག་རང་བྱེད། འདི་གི་རྗེས་ལ་ཡང་མིང་གཉིས་གཉིས་ལབ་ཡ་ད། མིང་གཉིས། མིང་གཉིས། Name two of your favorite. ཨོ་ཀེ། ད་ངེད་ཀྱིས་དྲི་བ་བསྐུར་གྱི་རོ། ལགས། འོ་དེ་ཞུས་སོ། དཔེར་ན་ཆ་བཞག་པ་ཡིན་ན་དང་པོ་དེ་ལ་ཁྱེད་རང་གི་གྲོགས་མོ་ཡག་ཤོས་གཉིས། ཀུན་དགའ་དང་འོད་ཟེར། ཀུན་དགའ་དང་འོད་ཟེར། ཀུན་དགའ་དང་འོད་ཟེར་ལྟ་གི་ཡོད་ན་སབ་སི་ཀ་རེབ་བྱེད་མི། ཁོ་རང་གཉིས་ཀ་ཕྱི་ལོགས་ལ་ཡོད་རེད། ཕྱི་ལོགས་ཡོད་རེད། རེད་རེད། ཀུན་དགའ་དང་འོད་ཟེར་བཀྲ་ཤིས་བདེ་ལེགས། འདིའི་རྗེས་ལ། Your two favorite artists in Tibetan. རྒྱ་གར་ག་རེ་ཟེར། རྒྱ་གར་བཙན་བྱོལ་ནང་གི། ད་བཙན་བྱོལ་ཡིན་ན་ག་བ་ཡིན་ན་ཁྱོད་རང་གི་ཡག་ཤོས་ད། ཁྱོད་རང་གི་དགའ་ཤོས་དགའ་མོས་བྱེད་ས། ད་ང་ད་གཉིས་ལས་མང་ང་ཡོད་ན་ལན་འགྲོ་ཁོར་དེ། ད་ང་ཨེ་འདྲ་དམིགས་བསལ་ཨེ་འདྲ་དམིགས་སུ་བཀར་ནས་གཅིག་དེ་ནི་མེད་ད་ར། ཡིན་ནའི་ད་ཡང་གཅིག་ག་རེས་རེས་བྱེད་དགའ་བོ་དེ་ནི་མེད་ཤི། གཞན་པ་ཨེ་འདྲ་དམིགས་བསལ་ང་འདི་ལ་དགའ་བོ་ཡོད་ར་དེ་ནི་མེད། ཨ་ལས་འགྲིག་གོ་རང་། ཨོ་ཁེ། འདི་རྗེས་ལ་ཁྱོད་རང་གི་བོད་གཞས་དགའ་ཤོས་ནི། བོད་གཞས་དགའ་ཤོས་འཇམ་དབྱངས་བཀྲ་ཤིས་ཀྱི་གཞས། ཨ་ལས་འཇམ་དབྱངས་བཀྲ་ཤིས་ཀྱི་གཞས། ལགས་སོ། འདིའི་རྗེས་ལ་ཁྱེད་རང་གི་two favorite Bollywood actors. དི་པི་ཀ་པ་ཌུ་ཀོན། ཨ་ནི་གཅིག་ད་ང་དི་པི་ཀ་པ་ཌུ་ཀོན་གཅིག་པོ་ཡིན། ཉིན་གཅིག་གཉིས་ཡིན་གཅིག་མིན་གཅིག་ལངས་པ་ར། བུ་ལངས་པ། བུ་ཤ་རུག་ཁཱན་དང་དི་པི་ཀ་ཡིན། ཨོ་ཁེ། འདིའི་རྗེས་ལ་ཁྱོད་རང་དུས་ཚོད་སྟོང་པ་རག་དུས་སྐབས་སུ་ཁྱོད་རང་ག་རེ་བྱེད་སྙིང་དགའ་བོ་ཡོད། རིལ་སི་བཟོས་ར་ཨེག་ཊིང་བྱེད་དགའ་བོ་ཡོད། ཨ་ནི་གཞས་ཉན་དང་ཨ་ནི་ཨིན་སི་ཊ་གྷ་རམ་ངོ་གཞས་ཉན། གཞས་ཉན་དང་། ལགས་སོ་ལགས་སོ། ཨ་ནི་ཁྱོད་རང་གལ་སྲིད་གུང་སེང་རག་པ་ཡིན་ན་ས་ཆ་གཉིས་འགྲོ་ཆོག་གི་ཁྱོད་རང་འདི་ཡོད་ན་ག་པར་འགྲོ་ས། ཕྱི་ལོགས་རྒྱལ་ཁབ་ར། ཕྱི་ལོགས་ད་ཕྱི་ལོགས་རྒྱ་གར་ག་པར་ཡིན་ན་ལབ་འགྲོ་གི་རེད། སུད་སི་ཁེ་ན་ཌ། ཨོ་ཁེ། འདིའི་རྗེས་ལ་ཨ་ནི་ད་ག་རང་ཡིན་ལས་ཆེ། ཨོ་ཁེ་ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་དངོས་གནས་ད་རིང་སྐལ་བཟང་ལགས་ཀྱི་སྐོར་ལ་ག་ལ་གང་འཚམ་ཅིག་ཨ་ནི་གསལ་བོ་ཆགས་ཡོད་རེད་བསམ་གྱི་འདུག་རོ། ཨ་ནི་བརྙན་ཐུང་འདི་ག་འདྲས་བྱུང་སོང་བར་ལ་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། མཉམ་དུ་ཨ་ནི་ད་ལྟ་སྐལ་བཟང་མོ་རང་གི་ད་ལྟ་ཡུ་ཊུབ་ཆེ་ནལ་ཡོད་རེད། ངས་ཟུར་ལ་བཞག་བཞག་གི་ར། མཉམ་དུ་ཨིན་སི་ཊ་གྷ་རམ་ཕོ་ལོ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རིང་གི་ང་ཚོ་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ་སྐལ་བཟང་། ངས་སྐད་བཏང་བ་དང་ལམ་སང་མོ་རང་གིས་འདུག་ཞལ་ལན་བྱས་པ་དེ་ཡིན་ཡིན། ང་ཅོ་ཅོ་ལ་དགོངས་དག་ལ་ཡིན་ཁྲོས་ར། ཁ་ཅིག་འདི་ངས་ནི་ང་གློག་བརྙན་ཐོན་ཚར་སྐབས་སུ་ཅོ་ཅོ་གིས་ཐེངས་མ་གཅིག་ང་ལ་འདུག་འབྲེལ་བ་བྱས་ར། ཨ་ནི་ཡང་ང་ཚོ་ཚོགས་པ་ནང་འདི་དུས་ཡང་གུང་སེང་འདི་ཏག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 ་ཡོད་མ་ར། ཨ་ནི་འདི་དུས་ཡིན་ཞེས་ཅོ་ཅོ་མཉམ་དུ་ལ་ལམ་སང་ཅིག་ཁ་ལོ་རེད། ཅོ་ཅོ་གི་རེ་བ་དེ་ང་འགྲུབ་ཐུབ་མ་སོང་ར། ཨ་ནི་ད་ལྟ་དེ་ལ་ཅོ་ཅོ་ཡང་བསྐྱར་འདི་ང་ལ་ད་རེ་བ་བྱས། ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་ངས་འདི་ཏག་ཏག་ཅོ་ཅོ་གི་བསམ་པ་ནང་བཞིན་ང་བྱེད་ཐུབ་མ་སོང་། འགྲོ་དགོངས་ཀྱི་མེད་ཞུ་ནས། གོ་གོ་གོ་གོ། ད་ཚོགས་པ་གཅིག་ནང་བསྡད་དུས་དེ་འདྲ་ཡོད་རེད་ད་ཡོད་ར། ང་ཡི་སྔས་མ་དགེ་རྒན་བྱེད་རོགས། འདི་དཀའ་ངལ་འདི་ད་འཕྲད་ཀྱི་རེད། ལགས་སོ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་ལྕགས་པོ་ཆེན་ཞུ་རོགས་བྱེད།